བྱང་ཐང་ལ་ཡ་ད་མི་མང་མང་པོ་ཕྱེད་ཀ་ཙམ་བྱང་ཐང་ལ་ཡོད་རེད། དེའི་སྤུ་གུ་660། ལོ་6་ནས་14་བར་དུ་སློབ་ལོ་སོན་ངེས་བཞིན་པ་གི་660་འདུག་ད་དེ་ལས་འདི་སྐད་དེ་ལ་ཀ་བོང་གུའི་སྐོར་ཙམ་ལབ་མཁན་ཡོད་མ་རེད་ཟེར། ད་ད་ཁྱོན་ནས་ཡོད་མ་རེད་ཟེར་སྙན་སེང་ཞུས་འདུག་ཨ། སྐུ་མདུན་གྱིས་ད་དེ་དཔེ་འཐུས་ཤོར་རེད་ཟེར། དེ་ད་དཔེ་ལམ་སང་ཅིག་བྱས་ན་མ་འགྲིག་མ་རེད་ཟེར། དེ་དཔེ་ཕངས་པོ་རེད། ད་སྤུ་གུ་དེ་གྱད་འཕྲོ་བརླག་བྱས་ན་ཕངས་པོ་རེད་ཟེར། དེ་རྗེ་བཙུན་བཙུན་མ་ཚུར་ཤོག་ཚུར་ཕེབས་ཟེར་ན། ལྷ་ལྕམ་སྐུ་ཞབས་ཕར་བཀའ་འགུག་གནང་། ཨ་ནི་ད་ལ་དྭགས་འཐུས་ཤོར་ཞེ་པོ་ཅིག་འགྲོ་གི་ཟེར། ག་ཚོད་རེད། ཁ་སང་སྤུ་གུ་660་ཙམ་པའི་སློབ་གྲྭ་ཁྱོན་མི་འདུག་ཟེར། དེ་ཕངས་པོ་ཞེ་དྲག་རེད་ཟེར། དེ་བུ་ཚོ་ཁ་ན་ཡ་གི་ལྟ་རྟོག་བྱེད་ཐུབ་མི་འདུག་ག་ཅིག་ཡན་ལག་རུ་བཙུགས་ཅིག་དེ་ག་དེ་སློབ་གྲྭ་བཙུགས་ཅིག་བྱེད་ཐུབ་མི་འདུག་ཟེར་བཀའ་གནང་རེད། ལྷ་ལྕམ་གྱིས་དེ་ཡིན་ད་ཡིན་ཟེར། ད་ཡིན་ད་ཡིན། ད་སྐྱབས་མགོན་རིན་པོ་ཆེས་བཀའ་གནང་ན་ངས་མ་ཞུས་པ་ག་པར་འགྲིག་རེད། ཞུ་གི་ཡིན་ཟེར། འོ་ཏག་ཏག་རེད། ད་ཡ་ཏག་ཏག་རེད། ཡ་རྒྱུ་ཡི་གེ་སློབ་གྲྭ་བཙུགས་ཟེར། 1975་ལོ་དེ་ལ་དྭགས་མི་མང་ཚོས་མར་སྙན་ཞུ་ཕུལ་མཁན་སྐུ་མདུན་ལ་ཡ་བཀའ་ནན་ཞེ་པོ་ཅིག་བྱེད་ཐུབ། ཡ་སྙན་ཞུ་ཕུལ་དུས་སྤུ་གུ་ཚོའི་སློབ་སྦྱོང་གི་ཐད་འཐུས་ཤོར་འགྲོ་གི་འདུག་མར་སྙན་ཞུ་ཕུལ་དུས་སྐུ་མདུན་ནས་བུ་ཕྲུག་ཁྱིམ་སྡེ་ཡ་ཡ་ལ་དྭགས་ཕྱིན་བྱས་ནས་ལས་ཀ་ཅིག་བྱེད་ཐུབ་ན་ཡག་པོ་འདུག་ཅིག་ཡི་གེ་ལས་ཀ་བྱེད་ཡག་གི་ད་ལས་ཀ་འགོ་ཚུགས་ཡག་གི་སོན་རྩའི་ཆ་དངུལ་དེ་མཇུག་ནས་གནང་འདུག་སེ་བྱས་ཏེ་ལ་དྭགས་ལ་ཚུགས་ཡག་འགོ་ཚུགས། བྱང་ཐང་དེ་ཚོ་མི་མེད་ལུང་སྟོང་བྱས། ཨ་ནི་རྒན་གོག་དེ་འདྲ་ཡི་པའི་སྤུ་གུ་ཡ་མེད་བསྡད་པ། བཟའ་ཟླ་ཡ་མེད་བསྡད་པ། ཧྲང་ཧྲང་དེ་འདྲས་སྐྱབས་མེད་མགོན་མེད་རུ་དེ་མང་པོ་ཅིག་ཡོད་ས་རེད་ད་ཟེར། སློབ་གྲྭ་ཅིག་བཙུགས། རྒན་གསོ་ཁང་ཅིག་བཙུགས། མཉམ་དུ་བཙུགས་ཐབས་ཤེས་བྱེད་ཤོག་ཟེར། སྐུ་མདུན་དེ་བཀའ་གནང་རེད། འདི་སོང་དུས་ལྷ་ལྕམ་ཤོག་བྱང་ཐང་གི་ས་ཆ་དེ་གའི་ཚང་མ་གཟིགས། ཁོང་ཚོའི་གནས་སྟངས་དེ་གའི་ཚང་མ་གཟིགས་དུས་ད་བྱང་ཐང་ནང་ལ་སློབ་གྲྭ་ཅིག་བརྒྱབ་པ་ཡིན་ན། ཨ་ནི་དེ་ཙམ་གྱིས་དཀའ་ངལ་སེལ་ཡག་དེ་གཅིག་གྱུར་སེལ་ཐུབ་ཀྱི་ཡོད་ནའི་མཐུན་རྐྱེན་སྦྱར་ཡག་དང་གཅིག་གནས་སྟངས་གང་ཅིའི་ཐོག་ནས་གཅིག་ཏག་ཏག་ཡོང་ཡག་མེད་མཁན་ཅིག་གཟིགས་བྱས་ལ། ཨ་ནི་ད་ཁོང་ཚོ་མར་ལྕོག་ལམ་སའི་ལ་ས་ཆ་ཅིག་ཐབས་ཤེས་བྱས། དེའི་སྒང་ལ་ཡར་བསྐྱོན་པ་ཡིན་ན། ཨ་ནི་ལ་དྭགས་བྱང་ཐང་གི་སྤུ་གུ་དེ་ཚོ་དེའི་ནང་ལ་མར་ཅིག་སྤོ་ཡག་འདྲ་པོ་བྱས། ཨ་ནི་ལོ་ཆུང་ཙག་རིང་ག་ཡི་གེ་བསྡད་ཡག་སྔོན་འགྲོའི་སློབ་གྲྭ་དང་དེ་འདྲ་དང་པོ་གཉིས་པ་གསུམ་པ་དེ་འདྲས་ཚོགས་ཐུབ་ཡག་ཨ་ནི་ས་གནས་ལ་ཡར་བལྟས་བྱས་སློབ་གྲྭ་ཆུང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 ་དེ་འདྲས་བྱང་ཐང་རང་ལ་ཡར་ད་སྤུ་གུ་ཡར་ཡོད་པ་ཚང་མ་ལོག་ལ་ཡར་སློབ་སྦྱོང་གི་གོ་སྐབས་ཐོབ་ཡག་ལ་ཡར་དེ་འདྲས་བྱས་ན་ཐུགས་ཕན་གསོས་པ་ཡོང་ས་རེད་དགོངས་བྱས་ལ། ཨ་ནི་མར་གླེ་ནས་མར་གླེ་ལ་ཡར་བྱང་ཐང་ནས་གླེ་ལ་ཆིབས་བསྒྱུར་གནང་པ་དང་། ཨ་ནི་ཡི་གེ་ས་གནས་ཀྱི་དབུ་འཛིན་རྣམ་པ་ཚོ་ལ་ཡར་མཇལ་འཕྲད་གནང་། ལྷ་ལྕམ་སྐུ་ཞབས་75་ལ་ཡར་ཕེབས་པའི་སྐབས་ལ་དེ་དུས་ང་ཀེམ་སློབ་གྲྭ་དང་བུ་ཁྱིམ་གཉིས་ཅིག་དེ་ག་ལ་དེ་དུས་སྒང་ལ་ཀེམ་སློབ་གྲྭ་དེ་འགྲོ་བཞིན་པ་རེད། ཨ་ནི་དེ་དུས་སྤུ་གུ་ཚོ་ལ་དེབ་བླུགས་ས་གི་ཇོ་ལགས་དམིགས་བསལ་ཡོད་མ་རེད། སྟོད་པས་ཟེར་བྱས་ཅིག་ཡོད་མ་རེད། དེ་དུས་ལ་དྭགས་ལ་དམག་མི་གིས་མེ་མདའ་བརྒྱབ་བྱས་ག་རེ་ཟེར་སྡིག་སྒམ་དེ་འདྲ་མང་པོ་ཡོད་རེད། ལྕགས་སྡིག་སྒམ་དེ་འདྲ་འདུག་ཁོ་ཚོ་སྡིག་སྒམ་ནང་ལོགས་ལ་དེབ་དང་དེ་འཁྱེར། ཨ་ནི་ཁོ་ཚོ་བྱང་ཤིང་དང་སི་ལེཊ་འཁྱེར་ར། དེ་འདྲའི་ནང་ལ་ཡི་གེ་བྲིས། ཨ་ནི་ས་ལ་བཏིང་ཡས་གདན་རྩབ་ཏོ་འདྲ་པོ་དེ་གཞིས་ཆགས་ལས་ཁུངས་ཀྱི་འཆར་གཞིའི་ནང་དངུལ་ནས་བལྟས་སུ་ཡོད་པ་དེ་དེ་འདྲ་ཅིག་རེད། སྤུ་གུ་ཧ་ལས་པ་མང་པོ་ཡོད་མ་རེད། ག་རེ་ཟེར་ན་སྤུ་གུ་ཡོང་ཡས་ལ་ཅིག་ཞེ་དྲག་སྐད་དམིགས་གཏན་ཞེ་པོ་ཡོད་མ་རེད་བ་ལ། འཛིན་གྲྭ་ད་ག་སེ་ཐོན་སོང་ན་དེ་འདྲ་སེ་འགྲོ་གི་རེད། དེ་ཐོན་པས་ན་དེ་འདྲ་བྱེད་ཀྱི་རེད་ཟེར་མིག་རྒྱང་རིང་པོ་བསམ་བློ་ཟེར་མཁན་མེད་པ་སོང་ཙང་ཡོང་མཁན་ཞེ་དྲག་རང་ཡོད་མ་རེད། ད་ང་ཚོའི་འདི་སྐབས་ལ་ང་སྔོན་མ་སློབ་གྲྭ་འདི་རྒྱ་གར་གྱི་ནང་ལ་གཏན་འཇགས་སློབ་གྲྭ་པ་ཤི་མ་རི་ཟེར་མཁན་དེ་བསྡད་པ་རེད། རྗེས་ཤུག་མ་སུ་རི་ལ་ཕྱིན་པ་རེད། ད་དེ་བར་ཕྱིན་རྡ་རམ་ས་དེ་བར་ཡོང་དུས་ད་མང་ང་ཧ་གོ། རྡ་རམ་ས་ལ་བུ་ཕྲུག་ཁྱིམ་སྡེ་མཐོང་བྱེད་དུས་ད་ང་ཚོ་ལ་དྭགས་ནང་གི་སྤུ་གུ་དེ་ཚོ་དེ་འདྲ་རང་བྱས་ན་དེ་ཚོ་རྦད་དེ་ཉི་མ་རེ་རེ་བྱས་ནས་མི་ཚེ་གི་ཅིག་འགྲོ་སྟངས་བརླག་ཡས་འདུག་སློབ་སྦྱོང་དེ་ཏག་ཏག་ག་འདྲས་བྱེད་ཡོང་ཟེར། རྒྱལ་བ་རིན་པོ་ཆེ་ལ་སྙན་སེང་འདུག་སེ་ཞུས་རེད། དུས་ཚོད་ཉི་མ་གཅིག་ཕར་ཤོག་གསུང་གི་མཇལ་ཁ་ལ། མཇལ་ཁ་བཅར་ཡིན། ག་རེ་ཡིན་མ་ཟེར་བཀའ་གནང་གི་འདུག་ང་མི་ཤེས་བཀའ་སློབ་བྱུང་། མི་ཤེས་བཀའ་སློབ་གང་ཡིན་མ་ཟེར། འོ་ད་དེ་འདྲས་ད། ད་ལྟ་གཞུང་གི་འཆར་གཞི་ལ་ཡ་ད་59དང་དེ་ལས་ག་ས་60ཐམ་པ་ལ་ཞབས་ཞུ་མཁན་ཚོ་ལོ་15བྱས་ན་རྒན་གསོ་གནང་གི་ཡིན་ཟེར་ནས་བཀའ་གནང་ཤག་བྱས་ཙང་ད་ང་ཞབས་ལོ་ཐིམ་འགྲོ་གི་འདུག་བྱས་ཙང་འདུག་འཛུལ་འཛུལ་བྱས་ནས་བསྡད་ན་འགྲིག་ག་ཡོད་བསམ་གྱི་འདུག་བྱས་ཙང་ད་ང་རང་བོད་ནས་ཡོང་དུས་ཙམ་ང་བསམ་བློ་གཉིས་ཡོད། ག་ཟེར་ང་རྒྱལ་བ་རིན་པོ་ཆེ་ག་རེ་ཡོད་ས་དེ་བཅར་བྱས། ཁྱི་རྫི་ཕག་རྫི་ལ་མ་བྱུང་ན་ཞབས་ཕྱི་ཅིག་ཧུར་ཐག་པ་ཐག་ཞུ་ཡོད་བསམ་པ་ཡིན། གལ་ཏེ་གཞུང་གི་ཞབས་ཕྱི་མ་རག་ན་ད་ང་ཆོས་གཤའ་མ་ཅིག་བྱས་བསམ་བསམ་དེ་རང་ཡིན། བྱས་ཙང་ད་ད་མུས་ཀྱི་ཞབས་ཕྱི་ཞུས་བསྡད་དགའ་གི་ཡིན་ནའང་ད་དགོངས་པ་ཞུས་ན་ད་ཁ་འདོན་རུ་བྱས་བསྡད་ན་བསམ་གྱི་འདུག་དེ་བཀའ་སློབ་ཞུ་གི་ཡོད་ཞུས་པ་ཡིན། སྐུ་མདུན་ཏོག་ཙམ་དགོངས་པ་བཞེས་སོང་། ཨ་ལ་ད་ལྟ་ཁྱོད་རང་གཟུགས་པོ་ཡག་པོ་འདུག་ཨ། བ་ཙི་ལས་ཀ་བྱས་ན་དགའ་གི་རེད་ད་ཟེར་བཀའ་གནང་འདུག་ད་ཀ་རྒྱལ་བ་ག་རེ་བཀའ་གནང་ན་དེ་ང་ཞུ་ཡག་ལ་དཔེ་ང་རའི་དམ་བཅའ་ཡིན་ཟེར། ཞུ་གི་ཡིན་ཟེར། ད་ད་ལྟ་ད་མུས་བུ་གསོ་ཁང་རང་ལ་ཞབས་ཕྱི་ཞུས་སོང་ན་ཞུ་གི་ཡིན་ཟེར། ང་རའི་བསམ་ཚུལ་གཅིག་འདུག་ཞུས་མིན། བསམ་ཚུལ་གང་ཡིན་པ་གསུང་གི། ད་ལ་དྭགས་ཟེར་མཁན་ཚོ་རུ་ཏེ་ཛུ་ལྕང་ནག་ཟེར་མཁན་བན་དྷ་ར་གཞིས་ཆགས་ཟེར་མཁན་ཚོ་རུ་གཞུང་ཞབས་བཏང་ན་འདི་ཚོ་གཞུང་ལ་སྐུ་ངལ་ཞབས་ཀྱི་འདུག་ཞབས་ཕན་མཁན་མེད་པ། དཀའ་ངལ་དཔེ་དེ་ཕན་མཁན་ཡོད་པའི་ཚོད་དེ་འདྲས་གོ་གི་འདུག་ཟེར། བྱས་ཙང་ང་གཞན་དག་འགྲོ་གི་མེད་ཟེར་སའི་དཀའ་ངལ་ཆེ་ཆེ་ཙེ་ལ་བཏང་གནང་ན་དང་བླངས་ཞུ་གི་ཡིན་ཞུས་པ་ཡིན། དང་བླངས་ཞུ་དགོས་ཡག་རྒྱུ་མཚན་གང་ཡིན་ཟེར་ན་ང་གཅིག་མཇུག་མ་གོ་གནས་ཆེན་པོ་རུ་གཅིག་དང་གཅིག་གི་ཕོགས་བཟང་པོ་རུ་གཅིག་དང་གཅིག་དེ་འདྲས་བྱུང་ན་བསམ་པའི་བསམ་བློ་རྩ་བ་རང་ནས་མེད་ཟེར། ད་ང་ཚོ་བོད་ཤོར་རེད་ཟེར། ལུང་པ་ཤོར་རེད་ཟེར། ད་གཞུང་ལ་དེ་རིང་ལས་སྐུ་མཉེས་པ་ད་ཡོང་ཡག་ཁྱོན་ནས་མི་འདུག་ཟེར། དེ་ག་ལ་ད་ཞབས་ཕྱི་ཞིག་སྒྲུབ་ན་བསམ་གྱི་འདུག་ཟེར། ད་ཞབས་ཕྱི་སྒྲུབ་པ་ཅིག་ཧུར་ཐག་པ་ཐག་ཞུས་བསམ་པ་དེ་མ་གཏོགས་མེད་ཟེར། དེ་བཞིན་ཡིན་ཞུ་མོ་ཏག་ཏག་རེད། དེ་ཡག་པོ་ཞེ་དྲག་རེད། བསམ་བློ་ཞེ་དྲག་ཡག་པོ་རེད། ཡིན་ན་བསམ་བློ་བཏང་གི་ཡིན་ད་གསུངས་རེད། ཨ་འོ་བླ་བྱང་སྐུ་ཞབས་བོད་ལ་དྭགས་ལ་ཡ་མི་སོང་དང་ག་ཚོད་ང་བཏང་སོང་བཀའ་གནང་རེད། བླ་བྱང་སྐུ་ཞབས་རྒན་བསྟན་འཛིན་ཕྱིན་ཨ་ཡོད་ཟེར་བཀའ་གནང་འདུག་འགྲོ་གི་རེད་འགྲོ་གི་རེད། ཁོ་དང་བླངས་ཐོན་གི་འདུག་ཁོ་དང་བླངས་འགྲོ་གི་འདུག་ཟེར་བཀའ་གནང་ཤག་ང་འདུག་ཟེར་ལ་དྭགས་སླེབས་དང་ཐུག་སླེབས་རེད། དེ་ནས་བསྟན་འཛིན་ལགས་དང་པོ་དང་པོ་དེ་སླེབས་ནས་ཀེམ་རྙིང་པ་ཟེར་ཡོད་རེད། སྨན་བླ་ཀེམ་དེ་ལ་ཁོ་རང་བི་སྟ་རི་ཁུར་ནས་སླེབས་སོང་། དེ་ལ་སྤུ་གུ་བཅུག་གི་ཡིན་ཟེར་གྱི་དང་། ཕྱུ་པ་གོན་ནས་སྐྱ་ཆས་བསྣམས་ནས་ཕེབས་སོང་། ང་ཚོ་ཀེམ་ལ་ཕེབས་སོང་། ཀེམ་ནས་སློབ་གྲྭ་ཅིག་སེར་ཆུ་ན་ཚོ་སྤུ་གུ་17ཅིག་སླེབས་ནས་དེ་ལ་བཅུག་སོང་། མང་མང་བྱས་དེ་ནས་ཁ་ལག་བྱས་ནས་སྤུ་གུ་17ཅིག་བཅུག་བྱང་ཐང་སེར་ཆུ་ཟེར་ས་ནས། དེ་ནས་རྒན་ལགས་ཁོ་རང་དེ་ལ་བཱས་ཡོད་མ་རེད། ཌེ་ལི་བཱས་ཟེར་གྱི་ཊག་ཅིག་ཡོད་རེད། དེ་ལ་དྭགས་མཉམ་པོ་ལ་བྱང་ཐང་ལ་ཁོ་རང་གཅིག་པུ་འདུག་སྐོར་སྐྱོད་སོང་ནས་སྤུ་གུ་དྲུག་ནས་སྤུ་གུ་ཚང་མ་ཚུར་སླེབས། ཨ་ནི་རྒན་ལགས་ཀྱིས་དཔེ་འཆར་གཞི་ཆེན་པོ་བྱས། ས་སྐྱེས་ཁོ་རང་ཆེན་པོ་འཇུས། སློབ་གྲྭ་ཀུན་དཔེ་མི་སྲིད་རྒྱ་ཆེན་པོ་འཇུས། གྱང་སྐོར་སྐོར་ཡ་ལ་དགུན་ཁ་ཟླ་བ་6ནང་ལ་ང་ཊག་གཅིག་དང་ཀུ་ལི་20བྱས་ནས་ངས་བོད་ཁྱིམ་གྱང་སྐོར་དེ་རྒན་བསྟན་འཛིན་ལགས་ཀྱིས་སྲིད་བྱུས་བཏང་ནས། ད་འདི་གྱང་སྐོར་སྐོར་ན་མ་མི་འདུག་ཟེར། དང་པོ་དང་པོ་ཁྱོད་རང་ས་ཆ་སློང་ག་འགྲོ་ཟེར། ང་རྒན་བསྟན་འཛིན་མཉམ་པོ་ལ་ཌི་སི་ལ་སོང་གླེ་ལ། ཌི་སི་ལ་ས་སྐྱེས་སློང་རེད། ས་སྐྱེས་སློང་དུས་སྒང་ལ་ཌི་སི་གིས་བཀའ་གནང་སོང་། ཁྱོད་ག་རེ་ཡིན་ལབ་སོང་། དེ་ང་སློབ་གྲྭ་ཡིན། བོད་པ་འདི་སློབ་གྲྭ་ནི་ཁྱོད་རང་ས་སྐྱེས་ག་ཚོད་འཇུ་དགོས་ནི་འཇུ་ཟེར་བཀའ་གནང་སོང་། འཇུས་པ་ནང་བཞིན་ད་ལྟ་རྒྱ་ཆེན་པོ་དེ་རྒན་ལགས་ཀྱི་སྐུ་དྲིན་རེད། རྒན་བསྟན་འཛིན་དཔེ་མི་སྲིད་སློབ་གྲྭ་དང་འཆར་གཞི་དང་དཔེ་མི་སྲིད་རྒྱ་ཆེན་པོ། མི་སུ་གཅིག་ལ་ཁ་ངན་ཚིག་ངན་མེད། སློབ་གསོ་རྒྱབ། བསླབ་བྱ་རྒྱབ། གཞུང་སེམས་ཅན་མི། མི་སེམས་པ་བཟང་པོ། ཚང་མས་ལ་རོགས་པ་ཡག་པོ་བྱས་ནས་མི་དེ་གི་བྱ་བྱེད་དཔེ་བཟང་པོ་བྱས་སོང་། རྒན་ལགས་དཔེ་རང་གི་ཨ་ནི་ཅིག་གི་ཁོག་པ་ཆེན་པོ་རེད། ད་རྒན་ལགས་ལ་རྙོག་དྲ་བཤད་མཁན་ག་ཚོད་ཡོད་ནའི་རྒན་ལགས་སྐུ་རླུང་བཞེངས་ཡ་ཡོད་མ་རེད། ཨ་ནི་རྒན་ལགས་ལྟ་བུ་གི་ཅིག་གི་ལ་དྭགས་ནང་ལ་ང་ཚོ་བོད་ཁྱིམ་གྱི་དབུ་འཛིན་དང་པོ་ཅིག་བྱུང་མེད་པ་ཡིན་ན། ཨ་ནི་ད་ལྟའི་གི་ཨ་ནི་ལ་དྭགས་ཀྱི་ཨ་ནི་རྒྱ་སྐྱེད་དང་ཅིག་མི་མང་ལ་ཨ་ནི་ཅིག་བདེ་སྡུག་ལྟ་ཡ་དེ་ཁོག་པ་ཆེན་པོ་རྒན་ལགས་ནང་བཞིན་ཅིག་མེད་པ་ཡིན་ན་ག་རེ་བྱས་འགྲོ་ཏག་ཏག་བྱུང་ཡོད་མ་རེད་བྱས་ནས་ཞུ་ཡའི་འདོད་པ་བྱུང་། ག་རེ་ཟེར་ན་རྒན་ལགས་ཀྱིས་ལ་དྭགས་ཀྱི་ད་གཞིས་ཆགས་ཁག་ནང་ལ་ཡོད་མཁན་གྱི་ཨ་ནི་སློབ་གྲྭ་ཆུང་ཆུང་དེ་གྱད་ཀྱི་ལས་བྱེད་ཚང་མ་ ཨ་ནི་བོད་ཁྱིམ་ལས་བྱེད་གཅིག་མཚུངས་བཟོས། ཨ་ནི་དེ་གས་ཀྱི་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། དགོས་མཁོ་འདྲ་བོ་དེ་གས་ཆ་ཚང་གཅིག་གནང་། ཨ་ནི་ལ་དྭགས་ནང་ལ་ཡོད་མཁན་གྱི་ལས་བྱེད་ཚོ་གི་ཡིན་ན་ཡང་རྒན་བསྟན་འཛིན་ཟེར་དུས་སྒང་ལ་ཚང་མས་ཀྱི་རྦད་དེ་རྒན་ལགས་ལ་དཔེ་མི་སྲིད་ཀྱི་སོ་སོ་གི་ཆོས་ཕྱོགས་ནས་བཤད་པ་ཡིན་ན་རང་གི་ཅིག་བླ་མ་འདྲ་བོ་ཅིག་གི་འདུ་ཤེས་བཞག་མཁན་རེད། ཡང་ཅིག་གི་འཇིག་རྟེན་པའི་སྐད་ཆ་བཤད་པ་ཡིན་ན་ཨ་ནི་གྲོས་འདྲི་ས་ཅིག་ཆགས་ཀྱི་རེད། རྒན་ལགས་ཁོ་རང་གི་དུས་ཚོད་སྟོང་པ་མང་ཆེ་ཡོད་པའི་སྐབས་ལ་རྒན་ལགས་ཞེ་དྲག་གཟིམ་གྱི་མ་རེད། རྒན་ལགས་ཁ་འདོན་གནང་བྱས་བཞུགས་ཀྱི་རེད། དེའི་བྱིན་རླབས་གཅིག་རེད། ཨ་ནི་ང་ཚོ་ལ་དྭགས་ནང་ལ་བསྡད་པའི་སྐབས་ལ། རྒན་ལགས་ཁོ་རང་འདི་འདྲས་ཅིག་ཡོད་པའི་གི་ཆོས་ཕྱོགས་ཀྱི་བྱ་བ་ཆེན་པོ་སྤེལ་གྱི་རེད། ཨ་ལེ་རྒན་ཏན་ཏན་གྱི་བོད་ཁྱིམ་དུ་དབུ་འཛུགས་འགོ་ཚུགས་སྐབས་དུ་ལ་དངོས་གནས་ས་བུ་རལ་རྒྱུག་ལ་མི་མ་དགོས་ཀྱི་བླ་འདྲེ་བཅའ་ཡ་མེད་སྐྱོ་གི་དེ་འདྲའི་པའི་གནས་སྟངས་ཧང་སང་གི་སྐྱོ་པོ་ཅིག་ཡོད་རེད་ལ། ཨ་ལེ་དེ་ཡིན་པའི་སྐབས་དུ་ས་གཏེར་གྱི་རྒྱུ་གཏེར་གྱི་ཐོག་ལ་རྒན་ལགས་ཁོ་རང་སྐུ་ངལ་འཛེམ་མེད་ཀྱི་ཐོག་ལ་ད་མདང་དེ་རིང་ལ་ཡིན་ན་མཐུན་རྐྱེན་འཛོམས་པོ་རེད། ཇེ་སི་བི་ཡོད་རེད། ག་རེ་ག་ཚང་མ་མཐུན་རྐྱེན་ཡོད་རེད། འདིའི་སྐབས་དུ་ལ་མི་ཁོ་རང་གི་ཇོ་ཇ་མ་ཁུར་ཚུ་དེ་འདྲའི་དཀའ་ལས་བརྒྱབ་ཚུ་ཨ་ལེ་རྒན་ལགས་ཁོ་རང་ཉིན་མོ་ཨོ་ཕིས་ལ་ཕྱག་ལས་གནང་། དགོང་དག་ང་ཚོ་ལས་བྱེད་ཀྱི་མཉམ་པོ་ལ་དཔེ་ཇོ་ཇ་མ་ཁུར་ཚུ་དེ་འདྲའི་དཀའ་ལས་བརྒྱབ་ཚུ་རྒན་ལགས་ཁོ་རང་སྐུ་ངལ་འཛེམ་མེད་ཀྱི་ཐོག་ཏུ་ལ་ང་ཚོ་དཔེ་བོད་ཁྱིམ་འདི་ད་གཙོ་བོ་ནི་སྐྱབས་མགོན་ནོར་བུའི་སྐུའི་དྲིན་ཅོག་རེད། དེ་ནི་ཨ་མ་ལགས་རྗེ་བཙུན་པད་མ་ལགས་ཀྱི་སྐུའི་དྲིན་ཅོག་དེ་ནི་འདིའི་ནང་ནས་ད་ཁོང་གི་སྐུ་དྲིན་འོག་ན་སོང་། དེའི་ཡོག་ལ་ལས་ཀ་བྱེད་མཁན་ཅིག་མེད་ན་ད་ཁོ་དཀའ་ལས་ཁག་པོ་རེད། དེ་གི་དཔེ་སྐུ་ངལ་འཛེམ་མེད་ཀྱི་ཐོག་ལ་ལས་ཀ་བྱེད་ཚུ་དེ་ནི་ང་ཚོ་བོད་ཁྱིམ་འདི་ཧྲ་ཐག་ཐག་ཅིག་དཔེ་ཡག་པོ་ཚུགས་པ་རེད་ལ། ཊི་ཆར་རིན་པོ་ཆེ་ལགས། ག་ལ་ཕྲུ་གུ་རིན་པོ་ཆེ། ང་ཡི་གེ་བསྡད་ཚེ་རིང་ག་སློབ་སྤྱི་ད་རྒྱུན་རིང་ཤོས་རེད་དེ། སློབ་སྤྱི་ད་ལྟ་ཏི་དབང་རྒྱལ་ལགས་རྒྱུན་རིང་ཤོས་རེད་ཅིག་བྱུང་སོང་། ཨ་ནི་ཁོ་རང་ང་ཡར་ཡོང་ཡི་གེ་འགྲོ་དུས་ལ་ཁོ་རང་དགེ་རྒན་རེད། དེ་ནས་ང་ཚོའི་སློབ་སྤྱི་མར་ཁྱོད་ཕར་ཚུར་བྱས་ནས་ཁོ་རང་མཐའ་མ་དེ་ཁོ་རང་སློབ་སྤྱི་ང་ཚོ་བསྐོ་བཞག་ཞུས་ཡིན་པ་ཡ། དེ་ཙང་ཁོ་རང་སུ་རེད་དེ་སློབ་སྦྱོང་ཐོག་ལ་ཡ་ལྟ་རྟོག་བྱེད་ཡ་ཡིན་ན། ཁྱོད་ནི་ད་ནང་ལ་ཡ་ཕལ་ཆེར་ཉལ་ཡག་གི་དུས་ཚོད་ཙམ་ཅིག་རེད། ཞོགས་ཀས་སྔ་པོ་ནས་ད་སུ་གང་མ་སླེབས་གོང་ལ་སློབ་གྲྭར་སླེབས་ཚར་གི་རེད། ཨ་ནི་དགོང་དག་ཕྱི་པོ་ཚ་བ་ད་སྤུ་གུ་དཀྱིལ་ཁོ་རང་རང་ལ་བཞུགས་བསྡད་ཀྱི་རེད། ཨ་ནི་སྤུ་གུའི་གནས་ཚུལ་དེ་ཚོ་དཔེ་མ་སྲིད་ཡག་པོ་གསུང་ཡག་ཡོད་རེད། འདི་སོང་ཙང་ཅིག་དེའི་ཐོག་ལ་ཡ་ལྟ་རྟོག་མ་བྱུང་ངས་ཀྱི་འཐུས་ཤོར་ཕྱིན་པའི་བཟོ་འདྲ་དེ་འདྲའི་མེད་བསམ་བསམ་ཡོང་གི་མི་འདུག་བསམ་བསམ་རེད་ཅིག་ང་རེད། ད་དུ་བལྟས་བསྡད་དུས་ང་ཚང་མ་འགན་ཡོད་ད། ཤེས་ཡོན་ཐོག་ལ་ཡ་ད་འགྲིག་ད་འདུག་ཅིག་གསུང་ཡག་དེ་ཚོ་འགྲིག་ད་འདུག་བསམ་བྱས་ལོང་ཚོ་དེ་འདྲས་ཡོད། དེ་རིང་སང་གི་དུས་ཚོད་དང་གཅིག་བསྡུར་བ་ཡིན་ན། ཁོ་གནས་སྟངས་ཁོ་རང་རྦད་ཁག་ཁག་རེད། སྐབས་དེ་དུས་གནས་སྟངས་དཔེ་ཞན་པོ་ཡོད་རེད། རེད་བ། ད། ཐོག་མར་ང་རང་བྱང་ཐང་ནས་མར་སློབ་ཕྲུག་འགྲོ་དུས་ཀྱི་གནས་སྟངས་དཔེ་ཞན་པོ་རེད། ཨ་ནི་དེའི་རྗེས་ལ་ང་འདིར་ལ་དྭགས་བུ་ཕྲུག་ཁྱིམ་སྡེ་ལ་ད་དམིགས་བསལ་གྱི་ང་ལ་དྭགས་བུ་ཕྲུག་ཁྱིམ་སྡེ་ནང་ངའི་མི་ཚེ་གང་ཚང་སྐྱེལ་བ་སོང་ཙང་། ཨ་ནི་དགེ་རྒན་ཐོག་མ་བྱེད་འོང་དུས་ནས། ད་ཅིག་མཐུན་རྐྱེན་གྱི་ཆ་ནས་དཔེ་མི་སྲིད་ཀྱི། སྤྱིར་བཏང་བུ་ཕྲུག་ཁྱིམ་སྡེ་གི་མཐུན་རྐྱེན་ཡག་པོ་ཡོད་རེད་དེ། དེ་དུས་དེ་རིང་སང་དང་བསྡུར་བ་ཡིན་ན། མཐུན་རྐྱེན་ཞན་པོ་རེད། འདི་འདྲའི་གནས་སྟངས་སྐབས་དེ་ད་ང་ཚོའི་དགེ་རྒན་འདྲ་བྱས། ཨ་ནི་དགེ་རྒན་གྱི་ལས་ཀ་བྱས་ནས། ད་ཨ་ལས་སློབ་གྲྭ་ཁོ་རང་བཟོ་ལྟ་བཟོ་ཡ་ལ་སྐབས་དེ་དུས་དཔེ་མི་སྲིད་ཀྱི་ལས་ཀ་མང་པོ། དཀའ་ངལ་མང་པོ། སློབ་གྲྭའི་ཐང་སྟེང་བཟོ་དགོས་ཡ། སློབ་གྲྭ་ནང་ལ་ད་གསར་རྒྱག་མང་པོ་བྱེད་དགོས་ཡ། ཨ་ནི་སློབ་གྲྭ་ཁོ་རང་ནང་ལ་ཅིག་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ལ་ཨ་ནི་འགྱུར་བ་མང་པོ་བཏང་དགོས་ཡ། ད་དཀའ་ངལ་མང་དག་ཅིག་ཡོད་རེད་དེ། ལེགས་པའི་ཆ་ཅིག་ག་རེ་ཡོད་རེད་ཟེར་ན། སྐབས་དེ་དུས་ལ་དྭགས་ཀྱི་སྤུ་གུ་ཚོ། ཕ་མ་ཚོ་དཔེ་མི་སྲིད་ཀྱི་ཡ་རབས། གཉོམ་ཆུང་། ཡག་པོ་ཡོད་རེད། ངས་ད་ལྟ་སྡུག་ཅག་སྡུག་ཅག་ཞུ་གི་མེད་དེ། སྐབས་དེ་དུས་སྤུ་གུ་ཚོ་ཡིན་ནའི། ད་དངོས་གནས་རྒན་ལགས་ཀྱིས་ག་རེ་བཤད་པ་ཡིན་ནའི། དེ་ལ་ལགས་སོ་ཅེས་ཅེས་ཅེས་འདུག་ཅེས་ན། ཐད་ཀར་ཨ་ནི་བཀའ་བརྩི་མཁན་ཅིག་ཡོད་རེད། ཕ་མ་ཡིན་ནའི་དགེ་རྒན་ཟེར་ན་དངོས་གནས་དཔེ་མི་སྲིད་ཀྱི་རྩ་ཆེན་པོ། ཅིག་གལ་ཆེན་པོ། ཕ་མ་ཁོ་རང་ཚོ་ནི་ཤེས་ཀྱི་ཡོད་མ་རེད། སྤུ་གུ་ག་རེ་བྱེད་ཀྱི་ཡོད་ན་རྒན་ལགས་ཁྱེད་རང་ཐད་ཟེར་ཡག་གི་གནས་ཚུལ་དེ་འདྲ་ཡོད་རེད། ཨ་ནི་སྤུ་གུ་ སློབ་སྦྱོང་བྱེད་ཀྱི་མེད་ན་ཁྱེད་རང་བྱེད་ཡ་ལ་ཐབས་ཀྱིས་ག་རེ་བཏང་ཡ་ཡོད་ན་ཁྱེད་རང་གིས་བཏང་མ་གཏོགས་ང་ཚོ་ནི་དགེ་རྒན་མི་དགེ་རེད་འདུག་བྱས་བྱས་གང་བྱས། ཕ་མ་དང་སྤུ་གུ་དང་ཚང་མ་གིས་ད་བློ་གྲོས་པ་བཀལ་བ་རེད། དེ་ང་ཚོ་ཡིན་ན་ད་ང་ཚ་བོ་ཅིག་ཡིན་ན་ད་གྲོད་པའི་ཆུ་མ་གློད་ཡག་གི་ཐབས་ཀྱིས་འདྲ་ཅིག་བཏང་དགོས་ཅིག་རེད་བ། ཨ་ནི་དངོས་གནས་ལྷག་བསམ་རྣམ་དག་གིས་ཧུར་ཐག་འབར་ཐག་གང་ཐུབ་ཅི་ཐུབ། ཉིན་མཚན་ལྟ་གི་ཡོད་མ་རེད། འོ་ད་གཟའ་ཉི་མ་དེ་གཅིག་པོ་ཕལ་ཆེར་གུང་སེང་འདྲ་ཅིག་ཡོད་ན་མ་གཏོགས་གཟའ་ཉི་མའི་གུང་སེང་ལ་ཞེ་དྲག་ཅིག་དབྱིངས་ཅིག་ཞུ་གི་མེད། དེ་དུས་ནི་མི་ཧྲང་ཧྲང་རེད། ནང་ཡོད་མ་རེད། ཨ་ནི་གང་ལྟར་དུས་ཚོད་གང་ཚང་སློབ་གྲྭའི་གི་ལས་ཀའི་ཐོག་ལ་སྐྱེལ་ཐུབ་ཀྱི་ཡོད་རེད། སོ་སོའི་གི་ལུས་དབང་པོའི་ལྕོགས་ཀྱི་ཡོད་རེད། དེ་འདྲས་མི་སྐྱེལ་ནས་དངོས་གནས་བུ་ཕྲུག་ཁྱིམ་སྡེའི་ནང་ལ་ད་གང་གི་བཀའ་ག་རེ་གནང་གི་ཡོད་ན། འོག་གི་སྤུ་གུ་ག་རེ་ཡོད་ན། དཀྱིལ་གྱི་ཕ་མ་དེ་ཚོ་གི་ག་རེ་གནང་གི་ཡོད་ན། གནས་སྟངས་ནི་ང་རང་སྔས་མ་འདི་ནས་འགྲོ་བཞག་མཁན་མི་ཅིག་ཡིན་དུས་གནས་སྟངས་ཞན་པོ་ཡོད་པ་ནི་ཧ་གོ་གི་ཡོད་རེད། བྱས་ཙང་འདུག་ཅེས་ཅེས་ཞབས་ཕྱི་ཞུས་བསྡད་པ་རེད། བུ་བསོད་ནམས་ནང་དུ་ལོག་རྒྱུ་མེད་པ་ཆགས་ནས་བྱས་བྱས། ད་ལོ་མང་པོའི་རྗེས་ལ་ལ་དྭགས་ལ་ཕར་འགྲོ་ཡ་རེད། ད་བྱང་ཐང་ལ་འགྲོ་ཡ་རེད། ད་སྔས་མ་གི་ད་སོ་སོའི་སློབ་ཕྲུག་བསླབ་སྐྱོར་དེ་ཚོ་སྤུ་གུ་ཚང་མ་ཆེན་པོ་ཆགས། ཁོ་ཚོ་ཆེན་པོ་ཆགས་ཡོང་དུས་ང་ཚོ་རྒན་ལགས་ཟེར་དུས་སློབ་ཕྲུག་ཟུར་པ་དེ་ཚོ་ཚང་མ་མཉམ་དུ་འཛོམས། མཉམ་དུ་བསྡད་ཅིག་ཨ་ཙི་ད་ང་ཚོས་སྔས་མ་བྱས་པའི་སྐབས་དེའི་སྐབས་ལ་ད་ཧ་གོ་མི་འདུག་སོ་སོ་རུ་ང་པོ་འདྲ་པོ་བྱས་ཉེས་རྡུང་ཡང་བཏང་ཡས་བྱུང་སོང་དུས་ད་ད་ལྟ་བྱེད་དུས་ཨ་ཙི་ཀུན་སློང་ད་ཡག་པོ་རེད། ད་དེ་འགྲིག་མི་འདུག་ཨ་བསམ་ཡས་དེ་འདྲ་སླེབས་སོང་སྟེ། ད་ད་ལྟའི་ཆ་ལ་དངོས་གནས་སློབ་ཕྲུག་ཚོ་སྔས་མ་ཉེས་རྡུང་བཏང་ས་སྤུ་གུ་དེ་ཆེན་པོ་ཆགས་ཚེ་རྒན་ལགས་དངོས་གནས་བཀའ་དྲིན་ཆེན་པོ་ཡིན་ཨ་ཟེར་ཚེ་རྒན་དོན་གྲུབ་ཚེ་རིང་ལགས་ང་བྱས་ད་དུང་དགེ་རྒན་རྙིང་པ་ཚང་མ་འཛོམས་ཡོང་དུས་དེ་དུས་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཡོང་གི་འདུག་འདི་ག་ལ་གནད་འགག་ཆེ་ཤོས་ཅིག་ག་རེ་འདུག་ང་རའི་མི་ཚེ་ནས་བསམ་བློ་བཏང་དུས་ད་ལྟ་དེ་དཀའ་ལས་རྒྱབ་བྱས་བྱས་བྱས་འདུག་སེ་འགྲོ་ཡས་དེ། སྔས་མ་དགེ་རྒན་མང་པོ་ཆོས་རེད། རྒན་བསྟན་འཛིན་ལགས་ཕ་གིར་ལོ་སྟོང་ནང་འདི་གས་དཀའ་ལས་རྒྱབ་བྱས་སྔས་མ་རྡོ་ས་དང་རྡོ་དང་དེ་འདྲས་མ་གཏོགས་མེད་སྐྱོ་དེ་ག་རེ་ཡིན་མིན་ཧ་མ་གོ། རྒན་ལགས་ཀྱི་དེང་དུས་ཀྱི་སློབ་སྦྱོང་འདི་འདྲ་ཡོད་མ་རེད། ད་ཡིན་ན་གོང་ས་མཆོག་གི་དགོངས་གཞི་དེ་བཀའ་དགོངས་དང་ཨ་མ་ལགས་ཀྱི་དགོངས་གཞི་དེ་ད་སྒྲུབ་པའི་ཆེད་དུ་འདུག་ཞུ་བ། འདིའི་བྱས་བྱས་ཨ་ནི་དེ་ན་མི་སྒེར་ལ་ཡོད་བསྡད་རྒྱུ་གི་ད་ཚོ་ག་དུས་ཡིན་ན་ག་རེ་གསུང་གི་རེད། ཨང་ག་ལ་རིན་པོ་ཆེ་ལགས་དང་རྒན་ངག་དབང་བློ་བཟང་ལགས་ང་ཚོ་དངོས་གནས་དགེ་རྒན་རྙིང་པ་ཚོ་ཕ་གིར་འདུག་ཁོ་རང་ཚོ་གི་ད་ཨ་ཙི་ད་བོད་ས་ཆ་ཉེ་པོ་རེད། འདི་རེད། སློབ་སྦྱོང་བྱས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 ་ད་ཕ་གིར་ལ་དཀའ་ལས་ཅིག་བརྒྱབ་པ་ཡིན་ན་དངོས་གནས་ཅིག་ཕ་གིར་ལ་དཀའ་ལས་ཅིག་སྡུག་པོ་ཅིག་བརྒྱབ་ཐུབ་པ་ཡིན་ན། དཀའ་ལས་ཅིག་བརྒྱབ་ཐུབ་པ་ཡིན་ན་འདི་ཚུར་ཡོང་དུས་སློབ་གྲྭ་གཞན་དག་ལ་ནི་དཀའ་ངལ་དེ་འདྲ་གང་ཡང་ཚོར་གྱི་མི་འདུག་ཟེར་བྱས་ང་འདི་ག་ལབ་དགོས་རེད། ཨིན་སྐད་ནང་ཞུས་ན་རི་ཟི་ལི་ཡེན་སི། དཀའ་ལས་བརྒྱབ་བྱས་འདི་ཕ་ནས་ང་རང་ལ་འདི་བྱུང་སོང་། འདི་ག་ལ་བོད་ཁྱིམ་འདི་རྩ་ཆེན་པོ་ཡིན་ན་བཀའ་དྲིན་བསམ་ཤེས་ལབ་ཡས་འདི་ང་ཕ་གིར་ལ་ང་ཤུགས་ཆེན་པོ་བྱུང་། གཞན་དག་ནས་བྱུང་ད་བྱུང་བར་དེ་ཡིན་ན་ཕ་གིར་ལ་ཤུགས་ཆེན་པོ་བྱུང་། འདི་ནས་ང་ཚོས་ཀྱི་ད་སོ་སོ་གི་རྣམ་དཔྱོད་ག་རེ་ཡོད་པ་དེ་གི་ད་བསྟན་ཡས་འདི་ཕ་གིར་ལ་ཞུ་ད་དཔེར་ན་གཏམ་བརྗོད་རིགས་དེ་ཚོ་འདྲ་མི་འདྲ་ཐལ་བ་རེད། དེ་དུས་ཙམ་པ་བོད་དང་རྒྱ་མི་གི་བར་ལ་ང་ཚོ་གི་འདི་གཏམ་བརྗོད་ཞེ་པོ་ཅིག་དགའ་ལྡན་དཔལ་འབྱོར་དཔེ་གཏམ་བརྗོད་ཡག་པོ་བཟོས་གནང་གི་རེད། དེ་འདྲ་བྱས་ང་ཚོས་ཀྱི་དཔེར་ན་ཡི་གེ་འདི་ཡོད་རེད་བ། སླད་ཀྱི་ད་ཁྲོམ་གཞུང་ཁོ་རང་ལ་དེ་འདྲ་བསྟན་བྱས་མི་མང་ལ་ཏན་ཏན་གྱི་བསྟན་ཡོད་རེད། ནང་ནས་ཡང་ང་ཚོ་དེའི་སྐབས་དེ་དུས་ད་ཨ་བོ་མང་པོ་ཞེ་པོ་རྒྱག་དགོས་པ་རེད། ཨ་ནི་ཤིང་དེ་ཚོ་ཤིང་མང་པོ་ཉོས་བྱས་ང་ཚོ་སྡེབ་གསོག་རྒྱག་དགོས་དུས། ཨ་ནི་ང་ཚོ་ཤིང་བཟོ་གི་སྡེ་ཚན་དེ་ལ་ཡང་ཤིང་བཟོ་དབུ་ལགས་ཟེར་མི་ཚང་མས་ཀྱི་དབུ་ལགས་དབུ་ལགས་བཞུགས་བསྡད་པ་རེད། ཁོ་རང་འགན་འཁྱེར་བྱས་དངོས་གནས་ཅིག་ད་སོ་སོ་རང་ནང་གི་ལས་ཀ་རང་མ་ཤེས་མི་གཅིག་གཞན་པ་གཅིག་གི་ལས་ཀ་རེད་བསམ་པའི་གི་སྣང་བ་ཁོ་རང་ཡོད་མ་རེད། ནམ་ཉིན་མཚན་ཡོད་མ་རེད། ཁོ་རང་རྦད་དེ་དགོང་དག་གྲོལ་བ་ཡིན་ནའི་ཕ་གི་ནང་ལ་སྒུག་སྒུག་བྱས་ལས་ཀ་བྱས་བསྡད་ཀྱི་རེད། ཨ་ནི་གུང་སེང་ཡོད་དུས་ལ་ཁོ་རང་ནང་ལ་དལ་པོ་བྱས་བསྡད་ན་འགྲིག་གི་རེད། དེ་ཡང་དགོང་དག་ལ་གཅིག་བཟོས་བྱས་ལ་གང་བྱས་ང་ཚོ་ཕྱི་ལོགས་ལ་ཡང་ཤིང་གི་ལས་ཀ་དེ་འདྲ་ཅི་ཡང་སྤྲད་དགོས་མ་རེད། ད་ཕ་གིའི་ཤིང་གི་ལས་ཀ་ག་རེ་བྱེད་དགོས་ཀྱི་ན་ཁོ་རང་ལབ་ཐུབ་ན། ཨ་ནི་ཁོ་སྒྲུབ་ཤག་རང་དེ་འདྲའི་བྱེད། ད་རབ་དང་རིམ་པ་ང་ཚོ་སྒྲ་རིག་གྲྭར་ཕེབས་པ་རེད། སྒྲ་རིག་གྲྭར་ཕེབས་སྐབས་དུ་དཔེ་མི་སྲིད་ཀྱི་ད་གཅིག་རྒྱུ་གཉིས་རྒྱུ་མེད་པའི་ཐོག་ཏུ་རུ་ན་ ཧང་སང་ཡག་གི་དཔེ་སྐྱབས་མགོན་ནོར་བུ་བཀའ་དབང་སྒྲུབ་ཐུབ་མཁན་ཅིག་དང་ཨ་མ་ལྷ་མཆོག་སྐུ་ཡོད་ལགས་ཀྱིས་ད་ནས་ཕྱག་གཉིས་ཐལ་མོ་སྦྱར་ཚུལ་ཕྱི་རྒྱལ་ནས་སློང་བཞག་པ་གི་དེ་དཔེ་ཆ་དེ་འཕྲོ་བརླག་ལ་མ་འགྲོ་བ་ཅིག་དཔེ་མི་སྲིད་ཀྱི་རྩ་ཆེན་པོ་བྱུང་ཡོད་རེད། དེ་ནས་རུ་དགེ་རྒན་འདི་པ་ནས་སོང་དཔེ་མི་སྲིད་ཀྱི་དགེ་རྒན་རྩ་ཆེན་པོ། རྩ་ཆེན་པོ་ངས་ག་རེ་བྱེད་ཀྱི་ཡག་ཡོད་ཟེར་ན། ད་ང་ཚོ་སྤྱི་ཚོགས་ནང་ནས་མང་ཆེ་བ་དུམ་གཅིག་རེད། ཏོག་ཙམ་ཤེས་ཡོན་ཅིག་ཆགས། དེ་ནས་ལས་ཀ་ཏོག་ཙམ་བྱས། དེ་ནས་པེ་ཤག་ཏོག་ཙམ་རག་པ་མོ་ལ་ཕྱི་རྒྱལ་ལ་སྐྲག་སེར་སེར་སྤྲིང་འགྲོ་གི་ཡོད་རེད། ང་ཚོའི་བོད་ཁྱིམ་གྱི་ལས་བྱེད་དུམ་བུ་དེ་གླ་ཆ་ཆུང་ཆུང་ཅིག་ལ་སྐུ་ངལ་འཛེམ་མེད་ཀྱི་ཐོག་ལ་དཔེ་རང་དང་གཞན་བྱེད་པ་ནི་གཞན་དེ་རྩ་ཆེ། མ་འོངས་པའི་སོན་རྩ་དེ་རྩ་ཆེ་བྱས་སུ་དེ་འདྲ་བྱས་སུ་དཔེ་ཕྱག་ལས་གནང་པ་དེ་ང་བྱས་ཤེས་རང་པའི་ང་དགའ་བསུ་ཡོད་ཟེར་གྱི་ཡོད། ག་རེ་རེད་ཟེར་ན་ཡེ་རྒན་ལགས་ཁོང་ཚོ་ཕེབས་མ་ཕོད་ནས་མི་ནོར་ལ་མི་བལྟས་བྱས་ཏེ་ཁྱི་གཡག་ལ་མི་བལྟས་མཁན་ཅིག་སུ་ཅིག་ཡོད་མ་རེད། ཁོ་པེ་ཤག་ལ་བལྟ་འགྲོ་བ་ན་རྒན་ལགས་དུམ་བུ་ཕེབས་ཐུབ་ཀྱི་རེད་ཟེར་ན་དེ་པེ་ཤག་དེ་བློས་བཏང་བྱས་སུ་དཔེ་དེ་ནི་བུ་གསོ་ཁང་གི་ནང་ལ་ཕྱག་ལས་གནང་པ་དེ་ང་རང་ན་སེམས་དཔེ་དགའ་སྤྲོ་པོ་ཞེ་པོ་ཅིག་བྱེད་ཀྱི་ཡོད། བོད་ཕྲུག་ཁྱིམ་སྡེ་གི་ད་གཙོ་འཛིན་ལྷ་ལྕམ་སྐུ་ཞབས་ཀྱིས་ལ་དྭགས་བོད་ཁྱིམ་ལ་དྭགས་ཀྱི་བུ་ཕྲུག་ཚོའི་གི་ཤེས་ཡོན་དང་འཕྲོད་བསྟེན་འདི་ཨ་ནི་ཆ་ཚང་འདྲ་ཅིག་འགན་བཞེས་བྱས། ད་ད་ལྟ་ང་ཚོ་དུས་རྒྱུན་འབྲོག་པའི་དཔེ་ལ་ནང་བཞིན་གྱི་འཐུས་ཚོ་པོ་ཡོང་ཡས་དེ་མ་གི་བཀའ་དྲིན་རེད་ཟེར་ཡས་དེ་ད་ལྟ་བུ་ཕྲུག་ཁྱིམ་སྡེ་ལ་དྭགས་བཟོ་འདྲ་བྱས་ན་དཔེ་ཡག་པོ་བྱུང་པ་དེ། ཕ་མ་ཚོ་སྤོ་སྤོ་རྨོ་རྨོ་ཚོ་རྒན་རབས་ཚང་མས་ཀྱི་བུ་ཕྲུག་ཁྱིམ་སྡེ་འདི་ལ་དྭགས་ལ་ཚུགས་པ་འདི་གི་བཀའ་དྲིན་ཆེན་པོ་དཔེ་བྱུང་ཤག་ང་ཚོ་མི་རིགས་ཁོ་རང་ལ་དཔེ་ཕན་ཐོགས་བྱུང་ཤག་ངས་ད་དངོས་གྲུབ་དབང་འདུས་ཡ་གི་ལོ་མང་ཤོས་ཅིག་བསྡད་པ་རེད། དེ་ནས་ངས་འགན་འཛིན་ལོ་4་མ་གཏོགས་ད་བྱས་མ་རེད། ང་བེ་ལ་ཀུ་པི་འགྲོ་རེད་བ། ད་ད་ལྟ་རིམ་པས་བྱས་ནས་ཕེབས་མཁན་འདི་གྱད་འདི། ད་འདུག་སེ་མ་འོངས་པར་བྱས་ནས་ལ་དྭགས་རང་ལ་སྐྱེས་པའི་གི་སྤུ་གུ་ཚོ་རིམ་པས་བྱས་ནས་འགན་འཛིན་གནང་གི་ཡོད་ནའི་རེད། ད་ལྟ་ཡ་གི་ལ་དྭགས་བསོད་ནམས་གླིང་གི་གཞིས་ཆགས་ཀྱི་གཞིས་འགོ་གནང་གི་ཡོད་ནའི་རེད། གྲོས་ཚོགས་ཀྱི་ཚོགས་གཙོ་གནང་གི་ཡོད་ནའི་རེད། དེ་བ་གི་མི་མང་གི་འགོ་ཁྲིད་གནང་གི་ཡོད་ནའི་རེད། ག་རེ་གནང་གི་ཡོད་ནའི་རེད། དེ་གྱད་སློབ་སྦྱོང་བྱས་དང་པོ་ཀ་བ་བཙུགས་ས་དེ་རྐང་པ་བཙུགས་ས་བཟོ་འདྲ་དེ་ལ་དྭགས་བོད་ཁྱིམ་ནས་བྱུང་པ་སོང་ཙང་ད་ང་ཚོ་ག་འདྲས་བྱུང་པ་ཡིན་ན་ཡང་། ང་ཚོས་ཆོས་བྱས་ཆོས་ནས་རིག་གཞུང་བྱས་རིག་གཞུང་ནས་བཟང་སྤྱོད་ད་མང་པོ་བཀའ་མོལ་ཞུ་གི་ཡོད་དུས། ད་དྲིན་ཆེན་འདི་གྱད་ཀྱིས་ཨ་ནི་ད་དྲིན་ཆེན་པོ་བྱས་པ་འདི་ང་ཚོས་ཚོར་ཤེས་མ་བྱུང་པ་ཡིན་ན་ཏག་ཏག་མ་རེད་བསམ། ངས་ད་ལྟ་ཞུ་ཡ་འདི་གྱད་དེ་ཁོང་ཚོ་མིང་བཏོན་བྱས་སྡེ་ཚན་འགན་བྱེད་མཁན་ཚོ་རེད། ཨ་ནི་གཞན་པ་སློབ་གྲྭ་སོ་སོའི་ནང་ལོགས་ལ་འགན་བྱེད་མཁན་ཚོ་དངོས་གནས་དཔེ་ལྷག་བསམ་རྣམ་དག་རེད། དེའི་སྐབས་དེ་ཅིག་དངོས་གནས་སོ་སོའི་ལས་ཀ་དེ་ད་ག་རང་མི་ཤེས་དེ་མ་ཤེས་བསམ་བློ་ཁྱོན་ནས་མེད་པ་འདྲ་བོ་རེད་འདུག་བལྟས་དུས་དངོས་གནས་ད་ང་ཚོ་རིག་པ་གཅིག་བརྩེགས་དུས་འགྲིག་ཟེར་ཡ་དེ་དངོས་གནས་འགྲིག་གི་འདུག་བསམ་པའི་ཚོར་བ་སྐྱེས་ཡོང་། དགེ་རྒན་འདི་འདྲ་དང་ད་འདྲ་མི་འདྲ་ཡིག་ཚང་ནང་དེ་བ་ལས་ཀ་བྱེད་མཁན་དེ་ཚོས་གཅིག་ཐུག་འོང་དུས་གཅིག་སྤོབས་པ་འདྲ་ཞིག་སྐྱེ་ཡ་འདྲ་ཞིག་ཁོ་ཚོ་ཡིན་ནའི་དངོས་གནས། ད་མི་ལོ་རྒས་ནས་གང་ལྟར་ཁོ་ཚོ་གི་བརྩེ་དུང་དང་མཐོང་འདི་ཚོ་དཔེ་མི་སྲིད་ད་དུང་ཡག་པོ་འདུག་དེ་ཟེར་དུས་ང་རའི་གི་བསམ་བློ་ཞིག་བཏང་དུས་དངོས་གནས་ལས་ཀ་བྱེད་ས་དུ་འཆུག་མི་འདུག་འགྲིག་ཤག་བསམ་པ་རེད། མི་ཚེ་འདིའི་ནང་ལ་རྒྱུ་དཔལ་འབྱོར་གྱི་ཕྱུག་པོ་དང་བིལ་ཌིང་རྫིག་པོ་དང་དེ་འདྲའི་དུ་རྒྱག་ཡ་བྱུང་མ་སོང་སྟེ། ཡིན་ན་མི་ཚེ་འདིའི་ནང་ལ་མི་དགའ་རོགས་ཅིག་དངོས་གནས་འགྲོ་སྟངས་ཅིག་བཟོས་ཤག་བསམ་པ་ཅིག་དང་། དེ་དངོས་གནས་གལ་ཆེན་པོ་ཅིག་རེད་ཤག་བསམ་པ་ཅིག་ཨོ་འདི་འདྲ་བྱུང་བ་རེད། ད་ང་རང་གི་བསམ་ཚུལ་དེ་ལྟར་ན་ང་རང་ལོ་ངོ་42་སོ་ཅིག་ད་ང་ཡབ་ཆེན་ཟེར་ན་ད་ང་ངོ་ཚ་གི་འདུག་ང་རང་གི་གྲོད་ཁོག་དེ་བོད་ཁྱིམ་གྱིས་གསོ་སྐྱོང་གནང་བ་རེད། བཀའ་དྲིན་ཆེན་པོ། དེའི་ནང་ནས་ང་རང་སློབ་སྦྱོང་མེད་ཀྱོག་གི་མི་ཅིག་ཡིན། ང་རང་ཁྱོན་ནས་ཤེས་ཡོན་གང་ཡང་ཀུ་ཅུ་མེད་མཁན་གྱི་མི་ཅིག་ཡིན། དེ་ང་རང་གི་གོ་སྐབས་དེ་དཔེ་བསོད་ནམས་ཆེན་པོ་ཅིག་བསགས་སོང་བསམ་གྱི་འདུག་ག་རེ་ཟེར་ན་ང་མེ་ཏོག་པདྨའི་གི་ནང་ནས་ངའི་མི་ལོ་42་དེ་ང་འདིའི་ནང་ལ་མི་ཚེ་སྤེལ་ཡག་དེ་དཔེ་མི་སྲིད་ཀྱི་ང་རང་གི་རླབས་ཆེན་པོ་ཞེ་པོ་ཅིག་ང་རང་ཚེ་སྔ་མ་དེ་ཚོགས་བསོད་ནམས་བསགས་པ་རེད་བསམ་གྱི་འདུག་ཨ་ལེ་ཉེས་དོན་འདི་ནི་ང་ཤེས་ཡོན་ལྡན་པའི་གི་སྤྱི་ཚོགས་ཀྱི་ནང་ལ་ང་ལོ་42་དེ་ངའི་ཡབ་ཀྱི་ཡུལ་ཡ་མཉམ་པོ་ལ་སྟོན་ཡག་དེ་དཔེ་ང་རང་གི་ཚོགས་བསོད་ནམས་བསགས་པ་ཅིག་ང་རང་ཚོ་རྗེས་ཤེས་རང་བྱེད་ཀྱི་ཡོད་ལ། སྔས་མ་ནས་ངས་ཞུ་གི་ཡོད། ད་ལྷ་ལྕམ་སྐུ་ཞབས་ལ་བཀའ་དྲིན་རྗེས་དྲན་ཞུ་བའི་དུས་ལ་བབ་འདུག་ད། དགུང་ལོ་ཡང་མཐོ་པོ་ཕེབས་པ་རེད། རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཞུ་བའི་དུས་ལ་བབ་འདུག་ད། རྒྱལ་བ་རིན་པོ་ཆེ་བཀའ་དྲིན་དཔེ་ཆེན་པོ་ཡིན་པ་དེ་བཀའ་དྲིན་ཆེན་པོ་ཡིན་ཡིན་ཟེར་ནས་བསྡད། ཨ་ནི་ཕ་གིར་དངོས་སུ་ཐོན་བྱས་བཀའ་དྲིན་ཆེན་པོ་བྱུང་ཟེར་ནས་ཀྱི་རྦད་དེ་ཡ་སྙན་སེང་སྒྲོན་ཡས་དང་དེ་གྱད་དེ་མ་བྱུང་ན། ད་དེ་ཕ་མ་རྒན་རབས་ཡིན་ནའི་རེད། ཨ་ནི་ད་ལྟའི་གི་ཕྱག་ལས་གནང་མཁན་ཡིན་ནའི་རེད། འདི་གྱད་ཚང་མས་ཀྱི་དགོངས་པ་ཆེ་བཞེས་དགོས་ཀྱི་འདུག་ཟེར། ད་ང་ཚོ་འདི་གྱད་དེ་ཚང་མ་སོ་སོའི་མི་རིགས་འདི་ཅིག་མི་ཚེ་ནང་ལ་མཐོང་པ་སོང་ཙང་ཨོ་འདི་འདྲས་ཅིག་གི་ཚོར་བ་བྱུང་བ་རེད་བ།